མེད་དགོས་ཀྱི་ཡོད་ན་ཡང་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཉེས་ལྟུང་འདི་དག་ཐམས་ཅད་སྦྱོང་ཐུབ་དགོས་རེད། དེ་ཕར་སྦྱོང་བྱེད་སྤྱོད་པའི་གཉེན་པོ་མཐུ་ཆེན་དེ་ད་མེད་དུ་མི་རུང་བ་འདི་རེད་གསུངས་པ་ཅིག་རེད། དེ་ལྟ་བུ་རེད། ང་རང་ཚོ་གི་འདི་ནང་ལ་ད་མི་ཟླ་1000་ཡར་མར་ཡོད་ཤུགས་ཡོད་ན་1500་ཡར་མར་ཚེ་ག་ཚོད་ཡོད་ཡོད་ཐམས་ཅད་ཀྱི་མཐའ་མ་གཅིག་འབུམ་ཕྲག་རེ་རེ་ཚར། མཐའ་མ་འབུམ་ཕྲག་རེ་རེ་གཉིས་རེ་གསུམ་རེ་ཚར་གྱི་འདུག་ཅིག་དེ་བརྗོད་བྱས་ན་དེ་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་རང་དོན་རང་གཅེས་ངོ་མ་ཅན་གྱི་དོན་དག་དེ་འདྲའི་ཆགས་ཀྱི་ཡོད་པ་རེད། ད་ཁྱེད་རྣམ་པ་རྣམས་ཤེས་པ་དོན་དང་ལྡན་པ་ཅན་དེ་དང་དུ་ལེན་དང་མི་ལེན་འགན་སོ་སོས་འཁུར་དང་མི་འཁུར་ད་རང་རང་སོ་སོས་ཤེས་པ་ཅིག་དེ་རེད། འོ་དེ་འདྲ་རེད་འདུག་ཞེས་གསུངས་པ་ལྟ་བུ་ཡིན་ནོ་གསུངས་རེད། རྒྱུ་མཚན་དེས་ན་བླ་མ་རྡོ་རྗེ་སེམས་དཔའ་ནི་རིགས་གཅིག་ཏུ་འདུས་པའི་གི་རང་བཞིན་ཅན་ཡིན་གསུངས་རེད། རིགས་བརྒྱ་རྡོ་རྗེ་སེམས་དཔའ་གསུངས་ཏེ་ད་དཔལ་རྡོ་རྗེ་སེམས་དཔའ་ཟེར་མཁན་འདི་ནི་ད་གིན་ཁ་སང་གོང་ནས་ཞུས་པ་ནང་གི་རྡོ་རྗེ་སེམས་དཔའ་ཟེར་རྒྱུ་དེ་ནི་སེམས་དཔའ་བོ་ཅན་གྱི་རྡོ་རྗེ་དེ་ད་སྐུ་རྡོ་རྗེ་སེམས་དཔའ་སྐུ་རྡོ་རྗེ་གཅོད་པའི་རྒྱུ་མཚན། སེམས་དཔའ་བ་དེ་ནི་སྤྲུལ་སྐུ་རྡོ་རྗེ་རེད་འདུག་ངག་དཔའ་བ་གཅོད་པའི་ངག་རྡོ་རྗེ་གཅོད་པའི་རྒྱུ་མཚན་གྱིས་སེམས་དཔའ་བ་དེ་ནི་ལོངས་སྐུ་རྡོ་རྗེ་སེམས་དཔའ་ལོངས་སྐུ་དང་བཅས་རེད་འདུག་སེམས་རྡོ་རྗེ་གཅོད་པའི་རྒྱུ་མཚན་གྱིས་སེམས་དཔའ་བ་དེ་ནི་སེམས་ཆོས་སྐུ་རྡོ་རྗེ་དེ་རེད་འདུག་མདོར་ན་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་རྒྱལ་བ་རིགས་བརྒྱ་ལ་སོགས་པ་དང་རིགས་སྟོང་ཕྲག་ལ་སོགས་པ་ཇི་ཙམ་ཡོད་ཚད་ཐམས་ཅད་ཡང་ཚུར་བསྡུ་དགོས་ན་དཔལ་རྡོ་རྗེ་སེམས་དཔའ་ཟེར་རྒྱུ་སྐུ་གསུང་ཐུགས་ཀྱི་རྡོ་རྗེ་སེམས་དཔའ་གསུམ་གྱི་ནང་ལ་མ་འདུས་པ་ཅིག་ནི་གཅིག་ཀྱང་མེད་པ་ཅིག་རེད། སྤྲུལ་སྐུ་རྡོ་རྗེ་སེམས་དཔའི་ནང་མ་འདུས་པའི་སྤྲུལ་སྐུ་སངས་རྒྱས་རྩ་ནས་མི་སྲིད་པ་དང་། ལོངས་སྐུ་རྡོ་རྗེ་སེམས་དཔའི་ནང་མ་འདུས་པ་ལོངས་སྐུ་གཅིག་ཀྱང་མི་སྲིད་པ་དང་། ཆོས་སྐུ་རྡོ་རྗེ་སེམས་དཔའི་ནང་མ་འདུས་པའི་ཆོས་སྐུ་གཅིག་ཀྱང་མི་སྲིད་པ་ཅིག་ཡིན་ཏེ། ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་སངས་རྒྱས་ཐམས་ཅད་དཔལ་རྡོ་རྗེ་སེམས་དཔའ་གཅིག་ལ་འདུས་དགོས་པ་ཅིག་རང་བཞིན་ཅན་གྱི་རིགས་བསྡུས། རིགས་གཅིག་རིགས་བརྒྱ་ཀུན་གྱི་བདག་པོ་གསུང་དགོས་རྒྱུ་ལྟ་བུ་དེ་འདྲ་རེད། རིགས་བརྒྱ་ཀུན་འདུས་ཀྱི་བདག་པོ་ཟེར་དགོས་རྒྱུ་དེ་འདྲ་རེད་གསུངས་རེད། གསང་ཆེན་རིགས་གཅིག་རྡོ་རྗེ་སེམས་དཔའ་ཞེས་གསུངས་ཏེ་གསུངས་ཏེ་གསང་བ་ཆེན་པོ། རིགས་གཅིག་རྡོ་རྗེ་སེམས་དཔའ་སྒྲུབ་ཚར། རིགས་གཅིག་པོ་གི་རྡོ་རྗེ་སེམས་དཔའ་འདི་སྒྲུབ་ཚར་སོང་ན་རིགས་བརྒྱ་གི་སངས་རྒྱས་ཐམས་ཅད་ཟུར་དུ་སྒྲུབ་མི་དགོས་པར་འགྲུབ་ཚར་བ་ཅན་གྱི་ཆོས་ལོངས་སྤྲུལ་གསུམ་ཟུར་དུ་སྒྲུབ་མི་དགོས་པར་ཐམས་ཅད་འདི་ལ་ཚང་ཟིན་པ་དང་སྒྲུབ་ཟིན་པ་ཅན་གྱི་རེད་གསུངས་རེད། དེ་ཡིན་ནི་ཡི་དམ་གྱི་ལྷ་ཞི་ཁྲོ་རབ་འབྱམས་བསམ་གྱིས་མི་ཁྱབ་པ་དག་ཀྱང་དཔལ་རྡོ་རྗེ་སེམས་དཔའ་ལ་འདུས་པ་མ་འདུས་པ་རྩ་ནས་མེད་པ་ཅན་གྱི་རེད། རྒྱུ་མཚན་དེ་ལ་བརྟེན་ནས། ངོ་བོ་རྩ་བའི་བླ་མ་དང་དབྱེར་མེད་དུ་བསྒོམས་པས་ན་བླ་མའི་རྣལ་འབྱོར་ཀྱང་ནི་ཀུན་འདུས་ནོར་བུའི་ལུགས་སུ་བསྒོམ་པ་ཞེས་ཤིན་ཏུ་ཟབ་པའི་གི་དེ་མཐར་ཐུག་པ་ཡིན་གསུངས་རེད། ད་ཀུན་འདུས་ནོར་བུའི་ལུགས་གསུངས་རེད། ཀུན་འདུས་ནོར་བུ་ཟེར་ཀུན་ཟེར་དེ་མང་ཚིག་རེད། མང་ཚིག་དེ་སུ་གོ་དགོས་ཀྱི་རེད། རྩ་གསུམ་ཟེར་འདུག་གི་དེ་རེད། རྩ་བ་གསུམ་པོ་ཟེར་རྒྱུ་དེ། སྨིན་བྱེད་བྱིན་རླབས་ཀུན་གྱི་རྩ་བ་དེ་བླ་མའི་གི་རིགས་ཅན་གྱི་གསུང་དེ་རེད། འོ་དེ་དང་གཅིག་དངོས་གྲུབ་ཀུན་གྱི་རྩ་བ་དེ་ཡི་དམ་རེད། འཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ་རེད། དེ་གསུམ་པོ་དེ་ལ་རྩ་བ་གསུམ་གྱི་གདུགས་ཚད་ཐམས་ཅད་དེ་ལ་ཀུན་ཟེར་དགོས་རེད། དེ་འདུས་ཀུན་འདུས་ནོར་བུའི་ལུགས་སུ་བསྒོམ་ཟེར་དུས་ཙ་ནས་བླ་མ་བསྒོམ་ན་ཡང་ངོ་བོ་བླ་མའི་རྣལ་འབྱོར་བྱས་ནས་བླ་མ་ཉམས་སུ་ལེན་པའི་གི་བླ་སྒྲུབ་ཞུ་གི་ཡོད་པ་ཅན་གྱི་ཡིན་ན་ཡང་ངོ་བོ་ལ་དེ་ནས་དང་། རྣམ་པ་བླ་མ་བསྒོམ་ན་ཡང་ངོ་བོ་ཡི་དམ་ཡིན་པ་ཅན་གྱི་བསྒོམ། འོ་དེ་ནང་གི་གཅིག་གི་ཡི་དམ་གྱི་ག་རེ་ཆོས་སྐྱོང་དང་ཡི་དམ་ཞི་བ་དང་ཁྲོ་བོ་ག་རེ་སྒྲུབ་ཀྱི་ཡོད་ན་མཁའ་འགྲོ་ལ་སོགས་པའི་གི་ཡི་དམ་གྱི་ག་རེ་སྒྲུབ་ཀྱི་ཡོད་ན་ཡང་ངོ་བོ་རྩ་བའི་བླ་མ་ཡིན་པ་ཅན་གྱི་ལ་རྣམ་པ་ཡི་དམ་ཞི་བ་དང་ཁྲོ་བོ་སོ་སོ་ཡིན་གྱི་ཅན་གྱི་དེ་འདྲ་གི་སྒོམ་ཟེར་དེ་ལ་ཀུན་འདུས་ནོར་བུའི་ལུགས་ཟེར་གྱི་ཡོད་རེད། ངོ་བོ་རྩ་བའི་བླ་མ་ཡིན་པ་ཅན་གྱི་སྒོམ་གསུངས་པའི་རྒྱུ་མཚན་དེ་ལ་བརྟེན་ནས་སྨིན་བྱེད་བྱིན་རླབས་ཀྱི་རྩ་བ་བླ་མ་ཡང་དེ་ལ་ཚང་ཚར་བ་ཅན་གྱི་རེད། རྣམ་པ་ཡི་དམ་དུ་སྒོམ་གསུངས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་དངོས་གྲུབ་ཀུན་གྱི་རྩ་བ་ཡི་དམ་དེ་ལ་འདུས་ཚར་གསུངས་པ་ཅན་གྱི་རེད། འོ་དེ་ངོ་བོ་བླ་མ་ཡིན་པ་རྣམ་པ་ཡི་དམ་ཡིན་པ་ཅན་གྱི་ཡང་ན་ངོ་བོ་ཡི་དམ་ཡིན་པ་རྣམ་པ་བླ་མ་ཡིན་པ་ཅན་གྱི་དེ་འདྲའི་སྒོམ་གསུངས་པ་དེ་སྒྲུབ་པ་བྱས་པ་ཡིན་ན་སྒོམ་སྒྲུབ་བྱས་པའི་ཕན་ཐོགས་ག་རེ་རེད་ཟེར་ན་འཕྲིན་ལས་རྣམ་པ་བཞི་གི་རྩ་བ་མཁའ་འགྲོ་ཡང་ཟུར་དུ་སྒྲུབ་མི་དགོས་པ། བྱེད་ལས་དང་ཕན་ཐོགས་དང་གྲུབ་འབྲས་ཀྱི་དགོས་པའི་ལས་ཐམས་ཅད་ཚང་བ་དེ་འཕྲིན་ལས་རྣམ་པ་བཞི་པོ་དེ་ག་རང་ཚང་ཚར་བ་ཅན་གྱི་རེད། འཕྲིན་ལས་རྣམ་པ་བཞི་པོ་དེ་ངོ་བོ་བླ་མ་ཡིན་པ་དང་རྣམ་པ་ཡི་དམ་ཡིན་པ་གཉིས་ཀྱི་ནང་གི་བྱེད་ལས་ཐམས་ཅད་དེ་འཕྲིན་ལས་བཞི་པོ་ཚང་ཚར་དུས་འཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ་ཟུར་དུ་སྒྲུབ་མི་དགོས་པ། འཕྲིན་ལས་ཀུན་གྱི་རྩ་བ་མཁའ་འགྲོ་ཀུན་འདུས་ཟེར་རྒྱུ་ཅིག་ཀུན་འདུས་ནོར་བུའི་ལུགས་ཟེར་རྒྱུ་ཟེར་རྩ་བ་གསུམ་པོ་སོ་སོ་སྒྲུབ་མི་དགོས་པ། བླ་མ་སྒྲུབ་དགོས་ཡོད་ན་རྣམ་པ་བླ་མ་ཡིན་པ་ཅན་གྱི་ནི་ངོ་བོ་ཡི་དམ་ཡིན་པ་ཅན་གྱི། འོ། ཡི་དམ་སྒྲུབ་པ་ཞིག་ཡོད་ན་རྣམ་པ་ཡི་དམ་ཡིན་ན་ཡང་ངོ་བོ་བླ་མ་ཡིན་པ་ཅིག་དེ་ལ་ཀུན་འདུས་ནོར་བུའི་ལུགས་ཟེར་ཏེ་རྩ་གསུམ་ཟུར་དུ་སྒྲུབ་མི་དགོས་པ་རྩ་གསུམ་དྲིལ་སྒྲུབ་ཡོངས་སུ་གསུངས་ཏེ། འོ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། སྨིན་བྱེད་ཀྱི། བླ་མ་གི་ངོ་བོ་བླ་མ་སྒྲུབ་པའི་རྒྱུ་མཚན་སྒོ་ནས་རང་རྒྱུད་སྨིན་པ་བྱེད་པའང་དེས་འགྲོ་དགོས་ཡོད་རེད། རྣམ་པ་ཡི་དམ་སྒོམ་པའི་རྒྱུ་མཚན་དེ་ནི་དངོས་གྲུབ་ཀུན་གྱི་གཏེར་གྱི་དེ་ཐུག་དགོས་ཡོད་རེད། དེ་སྒོམ་སྒྲུབ་བྱས་པའི་རྒྱུ་མཚན་གྱིས་འཕྲིན་ལས་རབ་འབྱམས་རྣམ་པ་བཞི་པོ་དེ་ལྷུན་གྱིས་རྫོགས་པའི་རྒྱུ་མཚན་མཁའ་འགྲོ་ཟུར་དུ་སྒྲུབ་མི་དགོས་པ་དེ་འདྲ་རེད་གསུངས་པ་རེད། ཀུན་འདུས་ནོར་བུའི་ལུགས་གསུངས་པའོ་དེ་རེད། ལུགས་སུ་སྒོམ་པ་ཞེས་ཤིན་ཏུ་ཟབ་པའི་གི་མཐར་ཐུག་པ་ནི་སྒོམ་སྒྲུབ་བྱེད་སྟངས་ཐམས་ཅད་ཀྱི་ནང་ད་ཕུལ་དུ་བྱུང་བ་འདྲ་པོ་དེ་རེད་གསུངས་པ་རེད། མཐར་ཐུག་པ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་སྔགས་ཀྱང་སྙིང་པོ་ཡི་གེ་བརྒྱ་པ་ལས་ལྷག་པ་མེད་ཚུལ་སྔར་བཤད་པ་ལྟར་ཡིན་གསུངས། ད་སྤྱིར་བཏང་སངས་རྒྱས་ཐམས་ཅད་ཀྱིས་ནི་སངས་རྒྱས་སེམས་ཅན་སུ་ཡིན་ན་དེ་རེད། སེམས་ཅན་ཐམས་ཅད་ཀྱི་ལུས་མི་འདྲ་བར་ཕོ་ལུས་ཕོ་རེད། མོ་ལུས་མོ་རེད། གཅིག་ཆེན་པོ་ཆུང་ཆུང་། རྒྱགས་པ་སྐམ་པོ་ལ་སོགས་པ་སྣ་ཚོགས་པ་རེད། ལུས་འདྲ་གི་མ་རེད། སེམས་ཅན་ཐམས་ཅད་མི་འདྲ་བ་རེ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 ་ཁྱད་ཆོས་རེ་ཡོད་རེད། ལུས་མི་འདྲ་བ་ནང་གི་ངག་ཡང་མི་འདྲ་བ་རེད། དཔེ་དེ་ནང་གི་སངས་རྒྱས་ཐམས་ཅད་ཀྱི་སྐུ་ལ་ཆོས་སྐུ་གི་དང་ལོངས་སྐུ་དང་སྤྲུལ་སྐུ་ཟེར་རྒྱུ་སོགས་མི་འདྲ་བ། སྤྲུལ་སྐུ་ཐམས་ཅད་ལ་དབྱིབས་དང་ཁ་དོག་མི་འདྲ་བ། འོ་དེ་འདྲའི་མི་འདྲ་བ་མི་འདྲ་བ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་པའི་གི་གཅིག་སངས་རྒྱས་ཐམས་ཅད་ཀྱི་གསུང་ཟེར་རྒྱུ་གཅིག་དང་སྔགས་དང་བསྙེན་པ་རྒྱུད་སྡེ་དང་མདོ་སྡེ་ཟེར་བ་ལ་སོགས་པ་མི་འདྲ་བ་གི་རྣམ་གྲངས་བསམ་གྱིས་མི་ཁྱབ་པ་རེད། ཐམས་ཅད་ཁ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 ་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་སེམས་དེ་ཁྱད་པར་ཡོད་པ་རེད་དང་མེད་པ་རེད་ཟེར་ལབ་ན་ཁོ་སེམས་ལ་ངོ་བོ་གི་དབྱིབས་ནི་མེད། ཁ་དོག་ནི་མེད་དུས་དབྱིབས་ཁ་དོག་གི་སྒོ་ནས་རིང་ཐུང་ནི་བཞག་མི་ཐུབ། ཆེ་ཆུང་ནི་བཞག་མི་ཐུབ། དཀར་ནག་ནི་ཤེས་མི་ཐུབ། ཁྱད་པར་ཤེས་རྩ་ནས་མི་ཤེས་པ་ཅིག་རེད། སེམས་ཅན་ཐམས་ཅད་ཀྱི་སེམས་དེ་ནི་ཉོན་མོངས་ཀུན་ཚང་གི་ས་གཞི་རིག་པ་ཟེར་རྒྱུ་ཅིག་དེ་ལ་ཁྱད་པར་རྩ་ནས་མེད་པ་ནི་སེམས་ཅན་ཀུན་གྱི་སྤྱི་སེམས་དེ་རེད། ཉོན་མོངས་ཀུན་ཚང་གི་སེམས་དེ། དེ་ནང་གི་སངས་རྒྱས་ཐམས་ཅད་ཀྱི་ཐུགས་དེ་ལ་ཐུགས་ལ་མི་འདྲ་བ་རྩ་བ་ཉིད་ནས་མེད་པ་རེད། ཆོས་སྐུ་གི་ཐུགས་ཡིན་ན་འདྲ། ལོངས་སྐུ་གི་ཐུགས་ཡིན་ན་འདྲ། སྤྲུལ་སྐུ་ཐུགས། ཆོས་ལོངས་སྤྲུལ་གསུམ་སངས་རྒྱས་ཐམས་ཅད་ཀྱི་ཐུགས་དེ་ནི་བདེ་སྟོང་གཉིས་སུ་མེད་པའི་ངང་ནས་ཡེ་ཤེས་ལྔ་འདུས་ཀྱི་རང་བཞིན་ཅིག་གི་ཐུགས་ཅིག་རེད། འོ་དེ་ཡིན་དུས་ཙང་ནི་སེམས་ཅན་ཐམས་ཅད་ལུས་ངག་ལ་སོ་སོ་ཡོད་ན་ཡང་སེམས་ལ་ཐ་དད་དགག་རྒྱུ་མེད། སོ་སོ་བཞག་མི་ཁྱད་པར་ཤེས་མི་ཐུབ་པ་ལྟར་དུ། སངས་རྒྱས་ཐམས་ཅད་ཀྱི་ནི་སྐུ་གསུང་གཉིས་ལ་ལའང་སྐུ་དང་གསུང་ལ་ཁ་ཁ་དགག་རྒྱུ་ཡོད་ན་ཡང་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་ལ་ནི་ཁྱད་པར་རྩ་བ་ཉིད་ནས་མེད་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས། འོ་རྒྱལ་བ་ཐམས་ཅད་ཆོས་སྐུ་ཀློང་དུ་གཅིག་ཟེར་དགོས་རྒྱུ་ཅན་གྱི་དོན་དག་དེ་ཐུག་བསྡད་ཡོད་པ་ཅན་རེད། དེ་ལྟར་དེ་འདྲའི་ཅན་གྱི་དེ་སྐུ་དང་གསུང་སྣ་ཚོགས་པ་ཅན་གྱི་ཡོད་ན་ཡང་ཐབས་སྣ་ཚོགས་པ་ཅན་གྱི། འོ་ཐུན་མོང་མིན་པའི་གི་འཕྲིན་ལས་སྣ་ཚོགས་པ་དགོས་པ་མི་འདྲ་བ་སྣ་ཚོགས་པ་ལ་བརྟེན་པའི་གི་དེ་ནི་ཀྱེ་སངས་རྒྱས་ཐམས་ཅད་ཀྱི་གསུང་མདོ་སྡེ་དང་རྒྱུད་སྡེ་མི་འདྲ་བ། དེ་ནང་གི་ཅིག་སྔགས་དང་བསྙེན་པ་མི་འདྲ་བ་སྙིང་པོ་མི་འདྲ་བ་དེ་འདྲ་ཡོད་ན་ཡོད་དོ་ཅོག་ཐམས་ཅད་ཚང་བའི་ནང་གི་ད་སྙིང་པོ་ངོ་མ་འདྲ་བོ་དེ་ཡིག་བརྒྱ། ཡི་གེ་བརྒྱ་པ་སྔགས་ཡི་གེ་འབྲུ་བརྒྱ་པ་ཟེར་རྒྱུ་ཅིག་འདི་ལས་ལྷག་པ་ཅན་གྱི་ནི་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་ཟེར་མི་རྩ་ནས་མི་སྲིད་པ་ལྟ་བུ་དེ་འདྲ་རེད་གསུངས་རེད། སྔར་བཤད་པ་ལྟར་ཡིན་པས་ན། འདི་ལས་ཟབ་པའི་གི་ཆོས་ནི་གང་ན་ཡང་ད་ནང་པ་སངས་རྒྱས་པའི་གི་ཐེག་པ་རིམ་པ་དགུ། ཆོས་ལོངས་སྤྲུལ་གསུམ་གྱི་ཞིང་ཁམས་གང་ལ་ཉུལ་སོང་བསྡད་ན་འདི་ལས་ཟབ་པའི་གི་ཆོས་ཆོས་སྐུའི་ཞིང་ཁམས་ལ་མེད་ལ་ལོངས་སྐུའི་ཞིང་ཁམས་ལ་དེ་བས་ཀྱང་མེད། འོ་དེ་འདྲའི་ཅན་གྱི་རེད། སྤྲུལ་སྐུའི་ཞིང་ཁམས་འདི་ལ་ཡང་དུས་ད་ལྟ་བར་དུ་འདི་ལས་ལྷག་པ་ག་ལ་བྱུང་སྟེ། ད་མ་འོངས་པ་ན་བྱུང་རྒྱུ་རྙེད་རྒྱུ་མེད་པ་མི་སྲིད་པ་ལྟ་བུ་དེ་འདྲའི་ཅན་ཡིན་པ་ཐག་ཆོད་པ་བྱས་ནས་དེ་ནི་ཀྱེ་དེ་དང་དུ་ལེན་དུ་མི་ལེན། ཉམས་ལེན་རང་རང་སོ་སོ་བྱེད་དུ་མི་བྱེད། ཁ་ལག་ཡོད་དུ་ཡོད་དགག་པའི་གྲུབ་འབྲས་དེ་ལག་ནང་ཚུར་ལེན་ན་ལག་པའི་མདུན་དུ་ཡོད་ཆོག་ཆོག་སོ་མའི་རྩེ་ལ་ཡོད་པ་དེ་ལག་མཐིལ་དུ་ཚུར་སྐྱོང་དུ་མི་སྐྱོང་ལེན་དུ་མི་ལེན་རང་སྤྱོད་དུ་བཞག་དུ་མི་ད་རང་རང་སོ་སོ་གི་དེ་ནི་རག་ལས་པ་ཅན་འོ་དེ་འདྲ་རེད། ཤེས་པ་བྱའོ་གསུངས་རེད། ད་ཤེས་རྒྱུ་ཅན་གྱི་དོན་དག་ནི་ལྷ་གསུམ་པ་ཅན་གྱི་ཡིན་གསུངས། ད་དེ་རིང་དེ་ནས་ཚར་འགྲོ་རྒྱུ་ཅན་ང་རང་ཚོ་གི་ཐུན་མིན་ནང་གི་སྔོན་འགྲོ་འདི་ལ་ཁྲིད་རྐང་རྣམ་པ་དྲུག་ས་བཅད་རྣམ་པ་དྲུག་ཡོད་པའི་ནང་ད་གསུམ་པ་སྡིག་སྒྲིབ་སྦྱོང་བའི་ཆེད་དུ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་རྒྱུ་ཅན་དེ་ད་དེའི་མགོ་ནས་ཚར་ཚར་བ་རེད། ཤེས་པ་བྱའོ་གསུངས་རེད། དེའི་མཐའ་དེ་ན་ལ་ད་ཨ་བུ་དཔལ་སྤྲུལ་ཚང་གིས་ཡང་བར་སྐབས་ཀྱི་ཚིགས་བཅད་ཅིག་གསུང་གི་འདུག་ཕན་པའི་གདམས་ངག་ཐོས་ཀྱང་ཚིག་ཏུ་ལུས། ཅུང་ཟད་ཉམས་སུ་བླངས་ཀྱང་གཡེང་བས་བསླུས། བདག་དང་བདག་འདྲ་འཁྲུལ་གཟུགས་སེམས་ཅན་རྣམས། བསྐྱེད་རྫོགས་སྙིང་པོ་ལེན་པར་བྱིན་གྱིས་རློབས་གསུངས་པ་རེད། ད་ཕན་པ་བྱེད་པ་དང་ཚེ་འདི་ལ་ཕན་པ་བྱེད་པའི་གི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། ཚེ་གཅིག་ལུས་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་གི་གདམས་ངག་བསམ་གྱིས་མི་ཁྱབ་པ་ཅིག་ཐོས་ཏེ་ཡོད་རེད་དེ། ཐོས་ཀྱང་ཚིག་ཙམ་དུ་ལུས་ནས་རང་རྒྱུད་ཀྱི་སེམས་དེ་འདི་དེ་སད་སད་ཐུབ་ཀྱི་མི་འདུག་འབྲེལ་བ་གྲུབ་ཐུབ་ཀྱི་མི་འདུག་གསུངས་རེད། ག་ཚད་ཐོས་ཐོས་ཐམས་ཅད་དུ་རྣ་ལམ་ལ་ཐོས་པ་ཙམ་དུ་ཚིག་སྐམ་པོ་ལུས་པ་ཙམ་གྱིས་མ་གཏོགས་ཚིག་གི་དོན་ངོ་མ་དེ་རང་གི་སེམས་ནང་འདི་ན་ལ་ཞུགས་ཏེ་རང་གི་སེམས་ཆུ་ཆུ་མཆོག་ལྟ་བུ་འདི་ལ། བདུད་རྩི་ལྟ་བུ་གི་དམ་པའི་ཆོས་ཀྱི་ཐིགས་པ་ཙམ་དུ་ཚུར་འདྲེས་ནས་སེམས་ག་རེ་ཟེར་གི་རེད། ཆུ་དང་བདུད་རྩི་འདྲེས་ནས་དབྱེར་མེད་གཅིག་ཏུ་གྱུར་པ་ལྟ་བུ་ཆོས་དང་སེམས་གཉིས་པོ་གྲོགས་བྱ་གྲོགས་བྱེད་ཀྱི་འབྲེལ་བ་ཅིག་དགོས་དུས་ཙ་ནས་དེའི་འབྲེལ་བ་ནི་གྲུབ་ཐུབ་ཀྱི་མི་འདུག་གསུངས་པར་ཚིག་ཙམ་དུ་ལུས་གསུངས་རེད། ཏོག་ཙམ་ཏོག་ཙམ་དེ་ཅིག་འདྲེས་ཆེ་འདྲ་སེམས་དང་ཆོས་ཉིད་ཨེ་འདྲེས་བསམ་པའི་གི་ཉམས་མྱོང་དང་མན་ངག་ཉམས་སུ་ལེན་ཚུལ་ཅིག་གི་ཉམས་ལེན་ཅིག་ལ་བསླབ་ན་ཡང་། དེ་ནི་ཁ་ཡེངས་མིག་ཡེངས་སྒྲ་ལ་ཡེངས་གཟུགས་ལ་ཡེངས་དྲི་རོ་རེག་བྱ་ལ་སོགས་པའི་འཇིག་རྟེན་འཁོར་བ་འདི་གི་འཇིག་རྟེན་ཆོས་བརྒྱད་ཀྱིས་བསྡུས་པའི་གི་རྣམ་གཡེང་འདི་ཁོ་ན་ལ་དེ་ནི་རྣམ་པར་གཡེངས་ནས་དེ་ཁ་ལག་ལྡན་དུ་འགྱུར་ཐུབ་ཀྱི་མི་འདུག་མི་ཚེ་འདི་ཐུང་ཐུང་གཡེང་ས་ནི་མང་པོ་གཡེང་རྒྱུ་ནི་མང་པོ་ཅན་གྱི་ཡིན་དུས་མི་ཚེ་རྫོགས་རྒྱུ་ཐམས་ཅད་ཕལ་ཆེར་ནི་དེ་ནི་གཡེང་བ་ཁོ་ནའི་སྟེང་དུ་ཕར་རྫོགས། དམ་པའི་ཆོས་དང་སེམས་གཉིས་པོ་དེ་བསྲེ་སྦྱོར་གྱི་མན་ངག་ལ་དེ་ནི་ཉམས་མྱོང་ངོ་མ་ལག་ཏུ་ལེན་པའི་གི་དུས་སྐབས་དང་ལེན་པའི་གི་དུས་སྐབས་དེ་ནི་ཆུང་ཆུང་ཉུང་ཉུང་ཅིག་དེ་ཆུང་ཆུང་མཐའི་དུ་ཀོ་ཉུང་མཐའི་དུ་ཀོ་དེ་ཁ་ལག་ལྡན་གྱི་ཕན་ཐོགས་ཀྱི་གྲུབ་འབྲས་རབ་གང་ཡང་བྱུང་མི་ཐུབ་པ་དེ་འདྲས་ཞིག་ནི་ད་རང་རེ་སེམས་ཅན་ཐམས་ཅད་དེ་འདྲའི་གི་མགོ་ནས་མི་ཚེ་འདའ་འགྲོ་གི་འདུག་གསུངས་རེད། ད་ཨ་བུ་དཔལ་སྤྲུལ་ཁོང་ཡང་དེ་འདྲ་ཡིན་གསུངས་ནས་ད་དེ་དམན་ས་བཟུང་བ་ཅིག་རེད། བདག་དང་། བདག་ཁོང་དེ་འདྲའི་ཡིན་གསུངས་རེད། བདག་དཔལ་སྤྲུལ་ཚོ་དེ་འདྲ་ཡིན་པ་ནང་གི་ཁོང་དང་འདྲ་བའི་ཅིག་གི་གང་ཟག་ད་ཁོང་དེ་འདྲའི་ཅིག་ན་ང་རང་ཚོ་ད་ཅི་ཨ་ཅང་ཅང་རེད། དེ་འདྲའི་ཅིག་གི་འཁྲུལ་གཟུགས་ཀྱི་སེམས་ཅན་ཐམས་ཅད་ལ་མ་འོངས་པ་ན་ད་འདི་ལྟ་བུའི་གི་ཅིག་བསྐྱེད་རིམ་དང་རྫོགས་རིམ་གང་ལ་བཞག་ན་ཆོག་པའི་ཅིག་གི་གདམས་ངག་དཔལ་རྡོ་རྗེ་སེམས་དཔའི་སྒོམ་དོན་ཟབ་མོ་འདི་ཨ་ཤད་ཡང་ཤད་ཀྱི་དོན་གྱི་སྒོ་ནས་ས་གཞི་རྒྱས་པ་ཅན་ད་བཤད་ཚར་བ་ཅན་གྱི་ཡིན་དུས་འདི་སོགས་བཤད་པ་བྱེད་པ་དང་བཤད་མཁན་གྱིས་བཤད་པ་བྱེད་པའི་གི་མཐུ་སྟོབས་ནུས་པ། ཉན་མཁན་གྱིས་ཉན་པར་བྱེད་པའི་གི་དགེ་བའི་རྩ་བ་ལ་སོགས་པའི་གི་མཐུ་རྟེན་འབྲེལ་ལ་བརྟེན་ནས་དེ་མ་འོངས་པ་ན་བསྐྱེད་རིམ་དང་རྫོགས་རིམ་འདི་སོགས་ཐམས་ཅད་ཀྱི་རང་རྒྱུད་སེམས་དང་འདྲེས་པ་ཅིག་གི་སྙིང་པོ་དེ་སེམས་ནང་ལ་ལེན་པ་ཅིག་ནི་ད་བྱིན་གྱིས་བརླབ་རོགས་གྱིས་སོགས་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་ད་ཁོང་རྣམ་པ་དང་བདེན་ཚིག་གྲུབ་ཟིན་པའི་གང་ཟག་རེད། བདེན་ཚིག་གྲུབ་པའི་གང་ཟག་སྨོན་ལམ་མ་བཏབ་པ་མི་སྲིད། བཏབ་ན་མི་ཐིག་པ་རྩ་ནས་མི་སྲིད་བསམ་དགའ་རྒྱུ་ཅིག་དེ་ཡིན། ད་ང་རང་ཚོ་དེ་ལྟ་བུའི་གི་རྗེས་སུ་ལ་དེ་ནི་ཅིག་སེམས་འདུན་པ་འདྲ་པོ་བློ་རྩེ་དེ་ཕྱོགས་སུ་ཕྱོགས་ནས་ཅིག་གསོལ་འདེབས་སྨོན་ལམ་འདྲ་པོ་བྱས་ན་ཡང་ཨ་བུ་དཔལ་སྤྲུལ་ཚང་གི་སྨོན་ལམ་དེ་ཐེབས་འགྲོ་བའི་གི་དེ་ནི་རེ་བ་རྒྱག་ས་གི་གོ་སྐབས་ཡོད་པ་ཅིག་དེ་འདྲ་རེད། བྱིན་གྱིས་རློབས་གསུངས་པ་རེད། ད་དེ་གི་སྡིག་པ་དང་སྒྲིབ་པ་སྦྱོང་བ་དེ་བླ་མ་རྡོ་རྗེ་སེམས་དཔའི་གི་སྒོམ་དོན་གྱི་ད་ཁྲིད་དོ་གསུངས་ཏེ་དེ་ཡན་ཆོད་ཀྱི་ད་དེ་རིང་ཚང་མ་ཚར་བ་ཡིན་གསུངས་པ་ཅིག་དེ་རེད། ད་ཁྲིད་ཁང་ཐོག་མའི་ནང་གི་སྔོན་འགྲོ་ལ་རྣམ་པ་དྲུག་ཡོད་པའི་ནང་ནས་ད་ཤེས་སྐད་ཟེར་དགོས་མ་རེད། གསུམ་པ་རྡོར་སེམས་སྒོམ་དོན་ཁྲིད་ཡན་ཆོད་དེ་དེ་ནས་ཚར་བ་རེད་དེ་རིང་། འོ་ཡ་དེ་ང་རང་ཚོ་དོ་སྣང་དེ་རིང་བཞག་རྒྱུ་ཡིན།